ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་1་དང་ཕྱི་ལོ་2021་ལོའི་ཟླ་བ་10་པའི་ཚེས་པ་7་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ་ཤེས་རིག་ལས་ཁུངས་ནས་སློབ་གྲྭའི་སྡེ་ཁག་གི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་ཡིག་སྩལ་བ་བཞིན། སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་ཞུ་རྒྱུ་ཡིན་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཀའ་ཤག་ཚོགས་ཁང་དུ་སློབ་གྲྭའི་སྡེ་ཁག་གི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་པའི་སློབ་གྲྭ་ཡོངས་ཀྱི་ད་ལྟའི་གནས་སྟངས་དང་མ་འོངས་ཇི་ཆགས་སྐོར་དང་འབྲེལ་མ་འོངས་ཟླ་སྒྲིལ་དང་ཁུ་བསྡུ་གནང་ཕྱོགས་སྐོར་ལ་ཐག་གཅོད་གང་མགྱོགས་གནང་དགོས་སྐོར་གསུངས་ཡོད་པ་རེད། དེ་རིང་ང་ཚོ་ཆ་ཚང་གཅིག་གནས་སྟངས་ད་ང་ཚོ་ཚང་མ་གཅིག་འཛོམས་ནས། ཨ་ནི་TCV་ཡིན་ན་ད་TCV་གི་ཁྱབ་ཁོངས་ཀྱི་སློབ་གྲྭའི་གནས་སྟངས་ཆ་ཚང་གཅིག་ད་བོད་ཕྲུག་ཁྱིམ་སྡེ་མཁྱེན་གྱི་ཡོད་རེད། མ་སུ་རི་བོད་ཁྱིམ་ཡིན་ན་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་དང་སློབ་ཕྲུག་ག་ཚོད་ཡོད་མེད་དང་གནས་སྟངས་ག་རེ་ཡིན་མེད་ཆ་ཚང་མཁྱེན་གྱི་ཡོད་རེད། སམ་བྷོ་ཊ་སམ་བྷོ་ཊ་མཁྱེན་གྱི་ཡོད་རེད། དེ་མ་གཏོགས་གཅིག་གི་བོད་པའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་དེ། ད་སློབ་གྲྭ་ཁྱོན་ཡོངས་ནས་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ཡ་དེ་སུ་གཅིག་དེ་ཡོངས་རྫོགས་གནས་ཚུལ་དེ་མེད་པའི་སོང་ཙང་ད་བོད་མིའི་སྒྲིག་འཛུགས་ལས་འཁྱེར་ཤོག་ཟེར་ན་འཁྱེར་ཡ་ཡོད་མ་རེད། ད་ག་ནང་ང་ཚོ་འདི་བཟོས་པའི་རྗེས་ལ་གཞི་ནས་རྣམ་པ་ཚོར་སྦྱིན་བདག་ཞུ་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་རེད། ད་རིང་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་དེ་མར་ཅིག་སྙན་སྒྲོན་ཅིག་ཞུས། དེའི་རྗེས་ལ་ཨ་ནི་རྣམ་པ་ཚོ་ད་ལྟ་བར་དུ་ག་ཚོད་གནང་ཡོད་པ་འདི་ད་ཁོ་རིམ་པ་གཅིག་རེད་བསམ་གྱི་འདུག་ང་ཚོ་ལས་བསྡོམས་ངོ་བོ་གང་ལ་དུས་ཚོད་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། ད་མ་འོངས་པ་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ཟེར་ཡ་དེ། འདུག་ཕྱིན་ཆགས་ཡོང་གི་འདུག་ད་ལྟ་ང་ཚོ་ཌེ་ཊ་དེ་ཨེ་ན་ལའི་སི་བྱེད་པའི་གི་སྐབས་ལ་རྣམ་པ་ཚོ་དགོངས་པ་བཞེས་ཡ་དེ། ད་མ་འོངས་པ་ང་ཚོ་ཟླ་སྒྲིལ་བྱེད་ཡ་ཚོ་བྱེད་ཕྱོགས་ག་འདྲས་བྱེད་ན་དགའ་ས་རེད། འདི་ད་ལྟ་ང་ཚོ་ཕར་ཚུར་ད་ཅིག་གཅིག་གཅིག་ལ་ཕན་ཡ་གི་ག་རེ་བྱེད་ཡ་འདུག་ད་དུས་ཚོད་གཏུག་འགྲོ་གི་འདུག་ད་དཀའ་ངལ་ཆེ་ཤོས་དེ། དུས་ཚོད་གཏུག་འགྲོ་གི་ཡོད་ཙམ་པ་ང་ཚོ་ཐག་གཅོད་དེ་ཏོག་ཙམ་གང་མགྱོགས་མགྱོགས་བྱེད་ཐུབ་པ་ཡིན་ན། ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཕན་པ་བྱེད། སམ་བྷོ་ཊ་ལ་ཕན་པ་བྱེད། ཧོམ་སི་ལ་ཕན་པ་བྱེད། དེ་ནི་ཤེས་རིག་ལ་ཕན་པ་བྱེད་འདུག་ད་ཤེས་རིག་སྤྱི་ཡོངས་ཅིག་ལྟ་དགོས་ཀྱི་ཡོད་རེད་བ། འདུག་ཅིག་ང་ཚོ་ཚང་མ་ལོ་ལ་ཕན་པ་ཅིག་ཡོང་ཐུབ་ཡ་གི་གནས་སྟངས་ཅིག་མེད་འགྲོ། ཨ་ནི་སྤྱི་བཏང་གི་གནས་ཚུལ་ག་རེ་ཟེར་རེད། རགས་པ་ཅིག་སྐུ་མདུན་ལ་ཁ་སང་སྙན་སེང་ཞུས་པ་རེད། འདི་སྐོར་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཡང་དམིགས་སུ་བཀར་ནས་དེ་འདྲས་བྱེད་དང་དེ་འདྲས་མ་བྱེད་ཟེར་དེ་འདྲས་བཀའ་དེ་གས་ཕེབས་ཡོད་མ་རེད། དེ་ཡིན་ཙང་ད་ལྟ་ཡང་ཁ་སང་བར་དུ་གི་གནས་སྟངས་ཅིག་ང་ཚོ་མཚན་འཁོད་སྙན་ཞུ་ཅིག་སློབ་གྲྭ་རང་དང་འབྲེལ་བ་ཡོད་པ་ཅིག་མཚན་འཁོད་སྙན་ཞུ་ཞིག་བྱས་དང་། ད་རིང་ང་ཚོ་ག་རེ་ཐག་གཅོད་བྱུང་བ་ཡིན་ནའི་དེའི་གཞི་བཟུང་བྱས་ནས་ནི་སང་ཉིན་གནངས་ཉིན་ཅིག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་འཁོད་སྙན་ཞུ་ཅིག་སྤྱི་ཡོངས་ཀྱི་གནས་སྟངས་ཅིག་ཡང་ཅིག་ཕུལ་དགོས་མེད་འགྲོ་བསམ་འདུག་ཡོད། འོ་དེ་འདྲས་ཡིན། ཨ་ནི་དགོངས་པ་ལ་བཞག་དགོས་ཡ་དེ་ད་ང་ཚོ་ཏོག་ཙམ་ཅིག་གནས་སྟངས་དངོས་དེ་གཞི་བཞག་ཨ་ནི་མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ས་རེད། དེ་ཚོ་ལ་ལྟ་ནས་ཨ་ནི་ང་ཚོ་བསམ་བློ་རྒྱ་ཆེ་ས་བཏང་དགོས་ཀྱི་འདུག་མ་གཏོགས་ད་ང་ཚོ་ཚན་པ་དང་སོ་སོ་གཅིག་པོ་ཅིག་ཁེ་ཕན་ག་ཚོད་དེ་གཅིག་པོ་བསམ་བཏང་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་རེད་མི་འདུག་ཨ་ནི་འདི་ཐུགས་ལ་འཇགས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སློབ་གྲྭའི་སྡེ་ཁག་གི་དམིགས་བསལ་ཚོགས་འདུ་དེའི་གྲོས་གཞི་གྲོས་འཆར་དང་ཚོགས་འདུའི་གལ་གནད་སྐོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ཚོགས་འདུ་དེ་ཤེས་རིག་ལས་ཁུངས་ངོས་ནས་ཧང་སང་ཡས་ཀྱི་གལ་ཆེན་པོ་བརྩི་གི་ཡོད། བརྩི་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདས་པའི་གི་ལོ་10་15་ནང་ལ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལྷག་པར་དུ་སློབ་གྲྭའི་སྡེ་ཁག་ནང་གི་སློབ་གྲྭ་ཁག་ལ་ཕྲུ་གུའི་གྲངས་འབོར་ལོ་རེ་ནས་ལོ་རེ་ཉུང་དུ་འགྲོ་བཞིན་དང་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་གནས་སྟངས་དེ་འདྲའི་ཅིག་གི་སྐབས་ལ་སློབ་གྲྭའི་སྡེ་ཁག་ཕན་ཚུན་གོ་བསྡུར་གནང་བྱས་མ་འོངས་པ་སློབ་གྲྭ་དེ་ཚོ་ག་འདྲས་ཕྱིན་ནས་ཚགས་ཚུད་དང་ཕན་ཚུན་ཟླ་སྒྲིལ་གནང་བྱས། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་མཐུན་པ། གཞིས་ཆགས་སྲ་བརྟན་ལ་མི་གནོད་པ། སློབ་ཕྲུག་གི་ཤེས་ཡོན་ལ་དོ་ཕོག་མ་འགྲོ་བའི་ཐོག་ནས་ང་ཚོ་ག་འདྲས་གནང་གི་ཟེར་ནས་ད་ལྟའི་གནས་སྟངས་འདི་ལ་གཞིགས་བྱས་གོ་བསྡུར་གནང་བྱས་མ་འོངས་པ་ད་ཅིག་མི་རབས་འདི་ཚོ་གིས་ཅིག་གཟིགས་པ་ཡིན་ན་སྐབས་དེ་དུས་གྲོས་བསྡུར་ཅིག་གནང་བྱས་ཐག་གཅོད་ཡག་པོ་ཅིག་གནང་བཞག་བསམ་བསམ་འདྲ་བོ་ཅིག་ཡོང་ཡའི་ཆེད་དུ་ང་ཚོ་སློབ་གྲྭ་སྡེ་ཁག་གི་འགན་འཛིན་ཚང་མ་ད་རིང་ཚོགས་འདུ་བསྐོངས་བྱས་བཀའ་བསྡུར་གནང་ཡས་ཀྱི་བརྗོད་གཞི་གཙོ་བོ་དེ་དེ་རེད། ཉི་མ་གང་པོར་གྱི་སློབ་གྲྭའི་སྡེ་ཁག་གི་དམིགས་བསལ་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་ཀརྨ་ཆུང་བདག་ལགས་དང་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསོད་ནམས་སྲི་གཅོད་ལགས། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་གཞོན་པ་ཚེ་དབང་ནོར་བུ་ལགས་དང་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་གཞོན་པ་བསོད་ནམས་དཔལ་སྐྱིད་ལགས། ཤེས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས། ཤེས་རིག་དྲུང་འཕར་བསྟན་འཛིན་རྡོ་རྗེ་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། དེ་རིང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་ཡིག་སྩལ་བ་བཞིན། བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་ཞུ་རྒྱུའི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པའི་དགོངས་དོན་ལྟར། གསོལ་འདེབས་སྐྱབས་འཇུག་ཞུ་རྒྱུ་སྤྱི་མོས་གཏན་འབེབས་བྱུང་བ་དང་། གུས་འབངས་སྤྱི་འཐུས་རྣམ་པས་མགོན་པོ་གང་ཉིད་ཀྱི་ཐུགས་རེ་དང་། རྒྱ་ཆེའི་མི་མང་གི་ཡིད་ཆེས་དང་རེ་བ་ཇི་བཞིན་མ་འགྲུབ་པར། སྙིང་ནས་མཐོལ་བཤགས་དང་འབྲེལ། བླང་དོར་བཀའ་སློབ་གང་གནང་ལ་ཡིད་གཉིས་ཐེ་ཚོམ་གང་ཡང་མེད་པར་ཤར་བསྐྱོད་ཞུ་རྒྱུའི་དམ་བཅའ་བརྟན་པོ་སྙིང་བཅངས་ཞུས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་འཕྲད་པའི་དཀའ་རྙོག་འདི་སེལ་བའི་ཐབས་གཞན་གཏན་ནས་མ་མཆིས་པས། མགོན་པོ་གང་ཉིད་ཀྱིས་ཇི་དགེའི་བླང་དོར་བཀའ་སློབ་རིན་པོ་ཆེ་སྤྱི་བོའི་གཙུག་རྒྱན་དུ་ཅི་ནས་ཀྱང་སྩོལ་གནང་ཡོང་བའི་སྐྱབས་འཇུག་ཕྱི་ལོ་2021་ཟླ་བ་9་པའི་ཚེས་29་ཉིན་ཞུས་པར། ཕྱི་ཟླ་10་པའི་ཚེས་6་ཉིན་ཐུགས་བརྩེ་གཟིགས་པ་ཆེན་པོས་བཀའ་ཡིག་རིན་པོ་ཆེ་སྤྱི་བོའི་གཙུག་རྒྱན་དུ་བཀའ་དྲིན་ཆེ་སྩལ་བྱུང་བའི་ནང་དོན་སྙིང་བསྡུས་ལུང་འདྲེན། གནད་དོན་འདི་དག་གཞི་རྩར་བཟུང་སྐབས་ད་ལམ་གྱི་རྙོག་འཛིང་འདི་ཡི་སྐོར་ངོས་ལ་རེ་སྐུལ་བྱ་རྒྱུར། བཅའ་ཁྲིམས་དོན་ཚན་དང་པོའི་ཁྱབ་ཁོངས་སུ་ཡོད་མེད་ཐེ་ཚོམ་དང་། གལ་ཏེ་ངོས་ནས་ལམ་སྟོན་བྱེད་དབང་དུ་བཏང་རུང་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་བ་ཞིག་བྱེད་ཐབས་མེད་པར་དངོས་དོན་རེད། ངོས་ཀྱི་བསམ་ཚུལ་འདི་དག་བར་སྐབས་མང་ཚོགས་སུ་ལན་མང་བརྗོད་ཟིན་པས་མ་ཤེས་པ་མེད་རེ་ཡིན་མོད། ད་དུང་ངོས་ལ་ལམ་སྟོན་ཁ་གསལ་དགོས་པའི་རེ་འདུན་ཡོད་ན་གཤམ་གསལ། དང་པོ། སྐབས་17་པའི་གྲོས་ཚོགས་ཆེད་དབུས་འོས་བསྡུ་ལས་ཁང་གིས་ཁྲིམས་མཐུན་འོས་བསྡུ་བྱས་ཏེ། ཁོངས་སོ་སོའི་སྤྱི་འཐུས་འོས་ཐོན་པར་གསལ་བསྒྲགས་ཟིན་པ་ཚང་མས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ། གཉིས་པ། དེ་ལྟར་མ་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གང་མྱུར་ལོངས་ཆེད་འོས་བསྡུ་ལས་ཁུངས་ནས་བཅའ་ཁྲིམས་གཞིར་བཟུང་བྱེད་སྒོ་གང་ཡོད་ལག་བསྟར་བྱ་རྒྱུ་བཅས་ཡིད་འཇགས་གྱིས། ལུང་འདྲེན་རྫོགས་པ་ཡིན། ཞེས་ཞུས་པ་ལྟར་དོན་ཚན་དང་པོའི་དགོངས་དོན་ཤར་བསྐྱོད་བྱ་རྒྱུར་སྤྱི་མོས་བྱུང་བ་བཞིན། འབྲེལ་ཡོད་ཚོགས་དྲུང་ལས་ཁུངས་སུ་ལས་རིམ་ཆ་སྒྲིག་ཡོང་བའི་བཀོད་མངགས་ཞུས་ཡོད། གནད་དོན་འདི་ཉིད་ཐག་གཅོད་གཙང་མར་བྱུང་ཟིན་པར་བརྟེན། སླད་ཕྱིན་རྒྱ་ཆེའི་མི་མང་གི་ངོས་ནས་ཀྱང་དེ་ལུགས་ངོས་འཛིན་གྱིས་མ་འོངས་པར་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དགོས་པའི་གསར་འགོད་གསལ་བསྒྲགས་སུ། སྐབས་17་པའི་སྤྱི་འཐུས་འོས་ཐོན་པ་45་ཐུན་མོང་གི་ནང་མོལ་ཚོགས་ཐོག་ནས་ཕྱི་ལོ་2021་ཟླ་བ་10་པའི་ཚེས་7་ལ། སྤྱིར་ཟླ་བ་6་པའི་འགོ་སྟོད་དུ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་སྤྱི་འཐུས་རྣམ་པས་དམ་འབུལ་ཞུ་ཕྱོགས་ཐད་རྙོག་གླེང་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་བསྐྱངས་མ་ཐུབ་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བསྐྱར་གསོ་ཐུབ་ཆེད་དུ་ད་ལན་སྤྱི་ཟླ་9་པའི་ཚེས་པ་27་ནས་29་བར་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ནང་མོལ་ཚོགས་འདུ་སྐོང་ཚོགས་གནང་སྟེ། དཀའ་སེལ་ཐབས་ལམ་མི་འདྲ་བ་བརྒྱད་གཏན་འབེབས་ཀྱིས། ཐབས་ལམ་གང་ཡིན་ཡང་མཐའ་མའི་ཐག་གཅོད་བྱེད་སྟངས་དེ་ཡང་བྱུང་ན་མང་མོས་དང་མ་བྱུང་ན་གསང་བའི་འོས་བསྡུའི་ཐོག་ནས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐག་གཅོད་ངེས་པར་དུ་དགོས་པ་གཏན་འབེབས་བྱུང་ཡོད་པ་རེད་འདུག། ནང་མོལ་ཚོགས་འདུའི་ཐོག་རིམ་བཞིན་གྲོས་བསྡུར་སྦྱང་བཤད་དང་འབྲེལ་དཀའ་སེལ་ཐབས་ལམ་བདུན་པ་སྟེ་བཅའ་ཁྲིམས་དོན་ཚན་དང་པོའི་དགོངས་དོན་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་འཁོད་ཞུ་སྙན་ཞིག་འབུལ་རྒྱུ་སྤྱི་མོས་ཀྱིས་གཏན་འབེབས་བྱུང་བ་བཞིན། ཉེ་དུས་སྤྱི་ཟླ་9་པའི་ཚེས་པ་29་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཞུ་སྙན་ཕུལ་བ་དེར། ཁ་སང་རེས་གཟའ་ལྷག་པའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སྐབས་17་པའི་གྲོས་ཚོགས་ཆེད་དབུས་འོས་བསྡུ་ལས་ཁང་གིས་ཁྲིམས་མཐུན་འོས་བསྡུ་བྱས་ཏེ། ཁོངས་སོ་སོའི་སྤྱི་འཐུས་འོས་ཐོན་པར་གསལ་བསྒྲགས་ཟིན་པ་ཚང་མས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ་བཅས་དང་། དེ་ལྟར་མ་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གང་མྱུར་ལོངས་ཆེད་དུ་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་གཞིར་བཟུང་བྱེད་སྒོ་གང་ཡོད་ལག་བསྟར་བྱ་རྒྱུ་བཅས་ལམ་སྟོན་བཀའ་ཡིག་ཕེབས་ཡོད་པ་རེད་འདུག། སང་ཉིན་རེས་གཟའ་པ་སངས་ཉིན་བདམས་ཐོན་སྤྱི་འཐུས་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ་དམ་བཅའ་འབུལ་བཞེས་གནང་རྒྱུ་རེད་འདུག། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཆ་ཚང་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་།